སྟངས་འདི་ང་ཚོ་ནང་ཆོས་དང་སྔགས་གསང་སྔགས་ཐོག་ལ་བཤད་ཡོང་དུས་རྩ་རླུང་ཐིག་ལེ་གསུམ་དེ་གཙོ་བོ་བྱས་ནས། ད་དེ་ནང་ལོགས་ནས་རྩ་བཤད་ཡོང་དུས་ད་སྙིང་གའི་ཐོག་མ་བྱས་པའི་རྩ་འདབ་བརྒྱད། དེ་ནས་དེ་ལས་གཡས། དེ་ལས་གཡས་ནས་ད་དུ་རྩ་72000་ལ་ཨ་འདྲ་འདྲ་བོ་རྣམ་གཞག་ཅིག་བྱས་དང་། ད་དེ་ནང་ལོགས་ནས་རྩ་དེ་ཡང་དཔེར་ན་རྩ་དབུ་མ་འདྲ་བོ་ལ་དེ་ལ་ཁ་དོག་དང་དབྱིབས་དང་སྦོམ་ལོས་དང་ད་འགྲོ་སོ་ཙམ་དེ་འདྲ་གི་ཅིག་འགྲོ་བསྡད་ཡོད་ར། ད་དེ་ཡང་ཚན་རིག་གི་སྡེ་ཚན་ནས་བཤད་ན་ན་ནིང་ང་ཅིག་དང་གཞེས་ནིང་ལོ་གནམ་གྲུ་ལེན་པའི་གི་ཚན་རིག་ག་བཅར་གི་དེའི་སྐབས་སུ་དེ་དབང་རྩ་སྐོར་ལ་ཚན་རིག་གི་དེ་འགྲེལ་བཤད་རྒྱག་ཡོང་དུས་གཙོ་བོ་དེ་ཁོང་ཚོ་རྩ་མང་ཆེ་བ་དེ་ཀླད་པ་དེ་སྒང་ལ་ཡང་མཐུད་དེ་གི་ཨ་འདྲ་འདྲ་བོ་དེ་སྙིང་ག་ལ་དེ་གི་སང་འབྲེལ་བ་མེད་རྒྱུ་ར་འགྲེལ་བཤད་རྒྱག་འདུག་ད་དེ་ཏུ་ཅི་ན་ང་ཚོ་ག་ས་གསང་སྔགས་ནས་བཤད་དེ་གི་དེ་རྩ་དེ་གི་ད་ཏུ་སྟེ་དེ་གཅིག་རྩ་ནང་ལོགས་ཡ་དབུགས་རླུང་བཏང་བྱས་ནས་རྩ་དེ་བཤམ་དགོས་ཡ་འདྲ་བོ་དེ་འདྲ་གསུང་གི་ཡོད་དེ། རྩ་དེ་གཟུགས་ཅན་ཡིན་པའི་བཟོ་འདྲ་མཐོང་ཡ་ཡོད་པའི་བཟོ་འདྲ་ཅིག་འདུག་དེ་ནི་ཚན་རིག་གིས་བྱས་ན་དེ་མཐོང་མེད་པའི་བཟོ་འདྲ་ཅིག་ང་རང་དེ་བས་མཐོང་དེ་ཡིན་བཟོ་འདྲ་ཅིག་ནི་ཁྱེད་དེ་ལན་ཅིག་གནང་རོགས། ད་དེ་དྲི་བ་དེ་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད་ད། ད་ལྟའི་གནས་སྐབས་ལ་ད་ལྟ་ང་ཚོ་སྔགས་བླ་མེད་ཀྱི་གཞུང་ནས་བཤད་བཞག་པའི་རྩ་རླུང་གི་རྣམ་གཞག་དེ་གི་དེ་ཚན་རིག་ཐོག་ནས་ཞེ་དྲག་ཁག་པོ་རེད་ཤག་ད། ད་ལྟ་ང་ཚོས་དེ་ཚན་རིག་ཀུན་བཏུས་ཀྱི་གླེགས་བམ་ཨིན་ཇི་ནང་བསྒྱུར་གྱི་ཡོད་པ་ཡིན་ཙང་། ད་དེ་བོད་པའི་དཔེ་ཆ་དང་མ་འདྲ་བར་ཨིན་ཇི་དེ་དེབ་དེ་ནང་ལོགས་ལ་ཡ་སྐབས་རེ་རེ་ལ་ཡ་ངོ་སྤྲོད་བསྡུས་བསྡུས་རེ་རེ་ཅིག་བྲིས་ཡོད་རེད། ད་ཅིག་མི་དཀྱུས་མ་ཚོ་གོ་བདེ་ཅིག་ད་དེ་སྐབས་དེའི་ནང་ལོགས་ལ་བརྗོད་བྱ་གཙོ་བོ་ག་རེ་ཡོད་མ་ཡོད་དང་། དེའི་ཐོག་ལ་བསམ་བློ་ག་འདྲ་བཏང་དགོས་ཀྱི་ཡོད་མ་ཡོད་དང་། གནད་འགག་ག་པར་ཐུག་གི་ཡོད་མ་ཡོད་དང་། ད་ནི་འདི་རྩ་རླུང་འདི་ག་དེ། འདི་ད་ལྟ་གླེགས་བམ་དང་པོ་འདི་གི་གཏམ་དེ་དཔྱད་རྩོམ་འདི་ག་དེ་ངས་བྲིས་པའི་ད་དྲུག་ཡོད་རེད། ད་དེ་ངས་དེ་ད་ག་རང་བསམ་བློ་འཁོར། ད་དེ་རྩ་རླུང་གི་རྣམ་གཞག་འདི་ག་དེ་ཡོད་པ་ཙམ་དུ་མ་ཟད་པའི་ཞིབ་ཚགས་པོ་ཞེ་པོ་ཅིག་འདུག་བ། གཞུང་ནས་བཤད་པ་འདི་ག་དེ་ཞིབ་ཚགས་པོ་ཞེ་པོ་བྱས། ཨ་ནི་གཅིག་ཁ་དོག་དང་ཚད་དང་། ད་འདི་ག་དེ་ཨ་ནི་ཚན་རིག་སྡེ་ཚན་ནང་ལ་འགྲོ་གི་རེད་འགྲོ་གི་མ་རེད་ཟེར་ནས་དྲི་བ་ཡོང་སྲིད་ཀྱི་རེད། རེད་བ། ཨ་ནི་ད་ངས་འོ་དེ་ལ་ཡ་ག་རེ་གཞན་དག་གི་ལབ་མེད། ད་དོན་ངོ་མ་ལ་ག་རེ་ཡིན་ནའི་མེད་ནས། ནང་པ་རང་གི་གཞུང་གི་ཐོག་ནས་ལྟ་སྟངས་བྱས་པས་ན་དེ་ག་དེ་མངོན་གྱུར་གྱི་ཆོས་རང་ལ་བརྩི་གི་འདུག་ག་ཚོད་ཁ་དོག་དང་དབྱིབས་དང་དེ་འདྲ་ཡོད་པ་ཅན་ཡིན་དུས་ག་ལ། དེ་བྱེད་དུས་ག་ལ་གང་ལྟར་ནང་པ་རང་གི་ཐོག་ནས་བཤད་པས་ན་ཚན་རིག་སྡེ་ཚན་ཁོངས་གཏོགས་འགྲོ་དགོས་ཡ་ཅིག་རེད་ཤག་ཨ་ནི་ད་ལྟའི་ཆ་ལ་ཡང་ཚན་རིག་གི་ཐོག་ནས་བཤད་བཞག་པའི་མིའི་གཟུགས་པོའི་ནང་ལོགས་ཀྱི་རྩ་དང་འགྲོ་སྟངས་དེ་ག་དེ་དང་ཁོ་གཉིས་གཅིག་པ་རེད་པས་ཟེར་ན་དེ་གཉིས་གཅིག་པ་ཡིན་ས་མ་རེད། དེ་ཡིན་ཙང་དེ་ཨ་ནི་གང་ལྟར་གཟུགས་པོའི་མེབ། ད་གཟུགས་པོའི་ས་བཀྲ་རེད་བ། ད་དེ་ག་དེ་ང་རང་ཚོ་རྣལ་འབྱོར་བླ་མེད་ཀྱི་གཞུང་ནས་བཤད་པ་དེ་གཟུགས་པོའི་ས་བཀྲ་གཅིག་རེད། ད་ལྟ་དེང་སང་གི་ག་ད་བའི་ཨོ་ལོ་ཇི་ཐོག་ནས་སྐྱེ་དངོས་རིག་པའི་ཐོག་ནས་བཤད་པའི་ས་བཀྲ་དེ་ག་ད་བཤད་སྟངས་དེ་ས་བཀྲ་གཅིག་རེད་བ། ད་དེ་གཉིས་ཀ་ས་བཀྲ་རེད། ཨ་ནི་ས་བཀྲ་དེ་ག་དེ་གང་ལྟར་ས་ཆ་གཅིག་ལ་ཡ་ས་བཀྲ་མི་འདྲ་བ་གཉིས་བཟོ་ཆོག་ས་བཀྲ་དེ་ཁོ་མཚོན་བྱེད་རེད་མ་གཏོགས་རེད་བ། ས་བཀྲ་དེ་ཡུལ་ཏག་ཏག་དང་གཅིག་པ་གཅིག་རྐྱང་མ་རེད་བ། དེ་མེད་དུས་ག་ན་ལྷག་པར་དུ་སྔགས་བླ་མེད་ཀྱི་གཞུང་ནས་བཤད་བཞག་པའི་ས་བཀྲ་དེ་རྩ་བ་ལ་བཞག་ནས་རྣལ་འབྱོར་སྒོམ་བྱས་རྣལ་འབྱོར་དེ་འདྲ་ཡོད་རེད་བ། རླུང་གི་རྣལ་འབྱོར་དང་དེ་ཡོང་དུས་ག་ལ་ཁོའི་རྣམ་འགྱུར་དེ་ལུས་ཁོ་ར་དང་ཐོན་གྱི་ཡོད་རེད། དཔེར་ན་ལྟེ་བ་ལ་ཡ་གཅིག་སྒོམ་ཡོང་དུས་ག་ལ་ལྟེ་བའི་ཐད་ཀ་ལ་དྲོད་འབར་ཡ་དང་དེ་ཡོད་དུས་ག་ལ་ད་དེ་ཁོ་གཅིག་གཅིག་ཡོད་པའི་རྟགས་རེད། དེ་རྟོག་བཟོ་ཡིན་ན། ཨ་ནི་ས་བཀྲ་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་རྣལ་འབྱོར་སྒོམ་ཡོང་དུས་ག་ལ་གནས་དེ་ལ་ཡ་འགྱུར་བ་ཐེབས་ཡ་དེ་འགྲེལ་བཤད་རྒྱག་ཁག་པོ་རེད་བ། ད་འདི་འདྲའི་ཅིག་སྒང་བཞག་བཞག་ཡོད། ད་ཁོ་གཉིས་དེ་རྩ་ནས་སྦྱར་ག་འགྲོ་ན་རྙོག་དྲ་ཚ་པོ་ཞེ་པོ་རེད་ཤག་ལགས་སོ། ཨ་ནི་རྒན་ལགས་ཞུ་ལ་དྲི་བ་ཅིག་ཞུ་ཆོག་ཅིག་སྤྱིར་བཏང་ཚན་རིག་པའི་ངོས་ནས་ད་ལྟ་བརྟག་ཞིབ་བྱས་ནས་རྙེད་པའི་ད་ང་རང་ཚོ་ནང་པ་སངས་རྒྱས་པའི་འདོད་ཡ་གི་གཞལ་བྱའི་གནས་གསུམ་པ་ཤིན་ཏུ་ལྐོག་གྱུར་ཅིག་ད་ལྟ་རྙེད་ཡོད་རེད་ཡོད་མ་རེད། ད་སྤྱིར་བཏང་ཚན་རིག་པ་ཁོ་རང་ཚོ་གིས་ཤིན་ཏུ་ལྐོག་གྱུར་ཟེར་ཁས་ལེན་གྱི་ཡོད་ན་རེད་མེད་ན། རེད། ད་ང་ཚོ་ནང་པའི་ངོས་འཛིན་བྱེད་ཡ་གི་ཤིན་ཏུ་ལྐོག་གྱུར་ཅིག་རྙེད་ཡོད་ན་མེད་ན། གལ་སྲིད་རྙེད་ཡོད་ན་ད་ང་ཚོ་ནམ་རྒྱུན་ནང་པའི་བཤད་སྟངས་བྱས་ན་གཞལ་བྱའི་གནས་གསུམ་པ་ཤིན་ཏུ་ལྐོག་གྱུར་ཅིག་ལུང་ཚད་མ་ལ་བརྟེན་ནས་ངེས་དགོས་ར། ལགས་རེད། དེ་ལགས་རེད། དུས་ད་ལུང་ཚད་མ་དེ་ག་འདྲ་འདྲ་བྱ་དགོས་རེད། གལ་སྲིད་རྙེད་མེད་པ་ཡིན་ན། ད་མ་འོངས་པར་རྙེད་པ་ལ་ཡིན་གཅིག་མིན་གཅིག་ད་ལུང་ཚད་མ་གཅིག་ལ་བརྟེན་དགོས། བརྟེན་དགོས་པའི་ལུང་ཚད་མ་དེ་ཡིན་གཅིག་མིན་གཅིག་ང་རང་ཚོ་ནང་པའི་ཅིག་ད་ལུང་ཚད་མ་གཅིག་ལ་བརྟེན་དགོས་ཡོད་ན་ག་འདྲ་ཡིན་ན། ད་དེ་རྒན་ཅིག་ད་ནང་ཆོས་དང་ཚན་རིག་གཉིས་ཀྱི་ཐོག་ནས་མཁས་དབང་ཡིན་པའི་ཆ་ནས་དེའི་ཐོག་ནས་དགོངས་ཚུལ་ཞིག་གསུང་རོགས་གནང་ཞུ། ང་ཡང་ཚན་རིག་མཁས་དབང་ད་ཡོད་མ་རེད། ད་ཚན་རིག་སྦྱང་དགོས་རེད་མེད་པ། ད་དེ་སྐྱབས་མགོན་རིན་པོ་ཆེ་གསུང་ཞབས་ཞུ་བྱས་དེ་མཉམ་པོ་ལ་ད་ཤེས་འགྲོ་རེད་མ་གཏོགས། ཤིན་ཏུ་ལྐོག་གྱུར་ཟེར་དེ་ཏོག་ཙམ་རྙོག་དྲ་ཚ་པོ་རེད་ཤག་དེ་སྐབས་འགའ་ཤས་ལ་ཡ་གཞལ་བྱའི་གནས་གསུམ་དེ་སྐབས་ཐོག་ལ་སྦྱར་དགོས་ཡོད་པའི་བཟོ་འདྲ་ཅིག་ དཔེར་ན་མཁས་གྲུབ་རིན་པོ་ཆེའི་གསུང་ནང་ལོགས་བྱས་པས་ན་གང་ལྟར་ང་ཚོ་ལ་ཤིན་ཏུ་ལྐོག་གྱུར་ཡིན་བསྡད་པ་རྣམ་གཞག་མང་པོ་ཅིག་ཡང་གང་ཟག་བྱེ་བྲག་པ་ལ་ཡང་ཁོ་མངོན་གྱུར་ཆགས་སྲིད་ཀྱི་རེད། དེ་འདི་འདྲའི་ཐོག་ནས་བྱས་ཡོང་དུས་རྙོག་དྲ་ཏོག་ཙམ་འདུག་ག་མ་གཏོགས་སྤྱིར་བཏང་བྱེད་ཀྱི་ན་ད་ལྟ་ང་རང་ཚོས་ཤིན་ལྐོག་བཞག་བསྡད་ཀྱི་རྣམ་གཞག་མང་པོ་ཅིག་ད་ལྟའི་ཆ་ལ་ཡང་ངས་ཚན་རིག་ཐོག་ནས་རྙེད་བཞག་པ་ཅིག་རྩ་ནས་ཡོད་ཀྱི་རེད་དྲན་གྱི་མི་འདུག་ད་དེ་རྡུལ་ཕྲན་ཕྲ་མོའི་རྣམ་གཞག་དེ་གའི་དེ་ཞེ་པོ་ཅིག་དེ་འདྲའི་རྙོག་དྲ་ཚ་པོ་ཞེ་པོ་དེ་འདྲའི་ཁོ་ཚོའི་ཐོག་ནས་རྙེད་ཐུབ་ཀྱི་ཡོད་རེད། དེ་ཚོ་རེད། དེ་ཡང་ཤིན་ལྐོག་རེད་ཟེར་ལབ་ཐུབ་ཀྱི་མ་རེད་བ། དེ་ཨ་ནི། ད་ཤིན་ལྐོག་རེད་ཟེར་ལབ་ཐུབ་ཀྱི་མ་རེད་ཟེར་ལབ་པའི་ནས་ཁྱད་མཚར་རེད་ཤག་དཔེར་ན་ད་ནི་དེ་འཛམ་བུ་གླིང་གི་བི་ལི་ཡན་ག་ཚོད་རེད་ཅིག་འཇིག་རྟེན་བི་ལི་ཡན་ག་ཚོད་ཅིག་གོང་ལ་བྱུང་བ་རེད་ཟེར་ལབ་དུས་སྐབས་དེ་གའི་དེ་ཤིན་ལྐོག་མ་བཞག་ན་ནི་ཤིན་ལྐོག་ཧ་ལམ་རྙེད་མ་རྙེད་མེད་པའི་བཟོ་འདྲ་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་འདུག་ད་ཡིན་ནའི་དེ་ཚོ་རེད་དེ་ཕལ་ཆེར་ཤིན་ལྐོག་བཞག་ཐུབ་ཀྱི་མ་རེད་ང་རང་ཚོ་ནང་པས། ད་ཤིན་ལྐོག་ལ་གལ་ཏེ་ཤིན་ལྐོག་ཅིག་བཞག་པ་ཡིན་ན་ད་དེ་ལ་ཡང་ལུང་ཚད་མ་ཅིག་ལ་སྐྱབས་བཅོལ་དགོས་དུས་སྐབས་ལ་དེ་ལུང་ཚད་མ་དེ་ཡིན་གཅིག་མིན་གཅིག་ནང་པ་སངས་རྒྱས་པའི་ལུང་ཡིན་དགོས་ཀྱི་རེད་པས་ཟེར་ལབ་ན་དེ་རྙོག་དྲ་ཚ་པོ་རེད་ཤག་དེ་ནང་པ་སངས་རྒྱས་པའི་ལུང་ཡིན་པའི་ཁྱབ་པ་དགོས་ཀྱི་མ་རེད། གང་ལྟར་ཅིག་གསུང་བ་པོ་དེ་ཡང་ཡིད་ཆེས་བྱེད་ཐུབ་པ་ཅིག་དགོས་ཀྱི་འདུག་བ། རྒྱུ་མཚན་བཀོད་ཡོང་དུས་ག་ལ། སངས་རྒྱས་གང་ལྟར་དེ་ཐམས་ཅད་མཁྱེན་པ་ཡིན་པའི་ཕྱིར་གྲུབ་མི་འདུག་བ། དེ་གང་ལྟར་ཅིག་ཅུང་ཟད་ལྐོག་གྱུར་གྱི་གནས་གཞན་གསུངས་པ་ལ་ད་ལྟ་བར་དུ་བསླུ་བ་བྱུང་ཡོད་མ་རེད་ཅིག་བྱས། ཨ་ནི་དོན་གནད་འདི་ལ་ཡང་ཨ་ནི་རྫུན་གསུང་དགོས་པའི་རྒྱུ་མཚན་ཡོད་མ་རེད། འདི་འདྲའི་རབ་ཅིག་གང་ལ་འཇགས་བཞག་འདུག་བ། དེ་བྱེད་དུས་ག་ལ་ཁྱད་ཆོས་འདི་གའི་དེ་ཡང་གསུང་བ་པོ་གཞན་དག་ལས་ཚང་ཆོག་གི་རེད་བ། ཚང་ཆོག་དེ་ཁོ་ཡང་ཁོ་བརྗོད་བྱའི་གནས་ལ་རག་ལས་ཀྱི་མེད་འགྲོ། ཡིན་གཅིག་མིན་གཅིག་ཡང་ནང་པའི་ལུང་ཚད་མ་ཡིན་དགོས་རེད་ལབ་པས་ན་ཡང་ཤིན་ཏུ་ལྐོག་གྱུར་འདི་གའི་དེ་ནི་ནང་པ་ལ་མ་གཏོགས་ག་འདྲ་དེ་མེད་པའི་བཟོ་འདྲ་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་འདུག་ད་དེ་ལ། ལོ་རྒྱུས་མང་པོ་ཅིག་ད་ལོ་རྒྱུས་མང་པོ་དེབ་བྲིས་ཀྱང་འདི་ལ་བརྟེན་ནས་ཡང་རྟོགས་ཐུབ་ཡ་ཆགས་སོང་། དེ་ནང་ཕྱིས་སུ་དེ་ལྟོས་ས་ལྟོས་འགྲོ་ལ་བཞག་ན་ཤིན་ཏུ་ལྐོག་གྱུར། ལ་རེད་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 ལ་རེད། ཁོ་ངོ་མཐོང་བ་མངོན་གྱུར་བ་ད་དེ་རེད་ད་ལ་རེད། ལ་རེད་ལ་རེད། ད་ད་ལྟ་མཁས་གྲུབ་རིན་པོ་ཆེས་གསུང་ཡ་དེ་རེད། མཁས་གྲུབ་རིན་པོ་ཆེས་གསུང་ཡ་ནང་བཞིན་བྱས་པ་ཡིན་ན་ལྟོས་ས་ལྟོས་ཕྱོགས་ཀྱི་སྒོ་ནས་ཤིན་ཏུ་ལྐོག་གྱུར་ཆགས་འགྲོ་གི་རེད་རེད། ལ་རེད་ལ། ལ་རེད་ལ་རེད། ལ་རེད། ལ་རེད། སྐྱེ་ཚེ་དང་འདི་སྐད་དུ་གསུང་གི་འདུག་བ། ད་ཁོ་ལྟོས་ས་ལྟོས་ཕྱོགས་བྱས་པས་ན་ཤིན་ལྐོག་མང་པོ་ཅིག་ལེན་དགོས་རེད། མང་པོ་ཅིག་ལེན་དགོས་རེད་བ། ད་ད་ལྟ་སྤྱིར་བཏང་བྱས་འདུག་ག་ལ་ཤེས་བྱ་དེ་གའི་དེ་མར་བཀྲམ་བཞག་དུས་ག་ལ་ཤིན་ལྐོག་ཟེར་ལབ་དུས་ག་ལ་ད་དེ་ཡང་དེ་ལས་ཡིན་གཅིག་མིན་གཅིག་ནང་པའི་ལུང་ཚད་མ་ཡིན་དགོས་ཀྱི་ཨེ་ཡོད། ཨ་ནི་གཙོ་བོ་དེ་ཚན་རིག་པ་ཁོང་ཚོ་གིས་ཨ་ནི་གཟུགས་ཅན་གྱི་ཆོས་མ་གཏོགས་གཞན་ཁས་མི་ལེན་པའི་བཟོ་འདྲ་ཅིག་དེ་འདྲ་ཅིག་ངས་ཅིག་གོ་སོང་། དེ་ནི་ཁོང་ཚོ་གིས་ད་ཆོས་ག་ནས་འགྲེལ་བཤད་བརྒྱབ་ཡིན་ན་དེ་གཟུགས་ཅན་མ་ཡིན་པའི་གི་ཆོས་གཞན་པ་ལ་ཨ་ནི་འགྲེལ་བཤད་ཁྱོན་ནས་གནང་གི་ཡོད་མ་རེད་ཟེར་གྱི་དང་། དེ་སྤྱིར་བཏང་ཁོ་ཚོ་གིས་ང་ཚོ་ནང་ལ་དེ་འདྲ་ཅིག་ཡོད་རེད་བ། ད་སྤྱིའི་ཆ་ནས་རྟག་པ་དང་མི་རྟག་པ་ཟེར་གཉིས་ཟེར་མཁན་ཅིག་བྱས། དེའི་ནང་ནས་རྟག་པ་གི་ཆོས་དེ་ཚོ་དེ་ཁོང་ཚོ་གིས་ཡང་འགྲེལ་བཤད་བརྒྱབ་མེད་པ་ཡིན་ན་ཡང་། ད་དངོས་པོ་གི་ཆོས་ནང་ལ་གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་ཡོད་རེད། ད་ཤེས་པའི་སྐོར་དེ་ཁོང་ཚོས་མཐར་གཏུགས་ན་ཨ་ནི་དེ་འདྲ་བོ་ཅིག་གཟུགས་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། འོ་དེ་འདྲ་ཅིག་བཀའ་གནང་སོང་། ད་དེ་ཁོང་ཚོ་དཔེར་ན་ད་ལྟ་ཁོན་ཆུ་སི་ནེས་ཟེར་མཁན་གྱི་ད་དེ་ལ་ཡང་གཟུགས་ཅན་ཁ་ལ་འགྲེལ་བཤད་རྒྱག་གི་ཡོད་རེད་པས། ད་དེ་དང་དེ་ནི་ལྡན་མིན་འདུ་བྱེད་ཀྱི་སྐོར་དེ་ལ་ཁོང་ཚོ་གི་ནང་ལ་ཡང་བཤད་བསྡད་མཁན་མང་པོ་ཅིག་ལ་ལྡན་མིན་འདུ་བྱེད་སྐོར་ལ་མང་པོ་ཡོད་བསྡད་མཁན་བཟོ་འདྲ་ཅིག་ངས་ངང་ནས་མཐོང་གི་ཡོད། དེ་དང་ང་ཡི་ཅིག་ཚན་རིག་འདྲ་བོ་ཅིག་གང་གང་ས་ཅིག་སྦྱངས་ནས་ཅིག་དེ་བགྲོ་གླེང་བྱེད་ས་ལ་ཐེངས་མང་པོ་འགྲོ་མྱོང་། དེ་འདྲའི་རྩོམ་པ་ཚང་མ་ལོ་གཟུགས་ཅན་ཆོས་ལ་ཤེས་མེད་པའི་བཟོ་འདྲ་ཅིག་མཐོང་སོང་། དེ་ག་འདྲ་ཡིན་ན་ཟེར་ཞུ། བདེན་པ་རེད། ད་འདི་དྲི་བ་ཡག་པོ་འདུག་སྟེ། ཐམས་ཅད་གཟུགས་ཅན་རེད་ལབ་ཀྱི་ཡོད་མ་རེད་ད། ཁོ་རང་ཚོས་ད་ཁོ་ཚོ་ཚན་རིག་གི་ཐབས་ལམ་དེ་རི་ཌག་ཤོ་ནི་ཛམ་ཟེར་དེ་རེད་པ། ད་བོད་སྐད་ནང་ག་རེ་ལབ་དགོས་ཡིན་ན་གང་ཟེར། རི་ཌག་ཤོ་ནི་ཛམ་ཟེར་ལབ་དུས་ག་ལ་ཆུང་འགྱུར་ད་ཅིག་ཅོག་ཙེ་དེ་ཡིན་ན་ད་ཅོག་ཙེ་དེ་རགས་པའི་གནས་སྐབས་ཀྱི་ཆོས་རེད། ང་ཚོས་མཐོང་བསྡད་དེ་རེད་པ། ད་ཁོ་མ་ཞིབ་ཚགས་པོའི་ཐོག་ནས་རྡུལ་ཆ་ཤས་བསལ་ཡོང་དུས་ག་ལ་ཕྲ་མོ་ཕྲ་མོ་ཕྲ་མོ་ཕྲ་ཕྲ་འགྲོ་བསྡད་ཀྱི་རེད་པ། ནམ་ཞིག་ཅིག་ལ་རྡུལ་ཕྲན་ཕྲ་མོའི་སྒང་སླེབས་ཡོང་དུས་ག་ལ་ཁོ་ཅོག་ཙེ་རྙེད་ཡ་མེད་པ་ཆགས་ཀྱི་རེད་པ། ད་དེ་ལ་ཡ་རི་ཌག་ཤོ་ནི་ཛམ་ཟེར་ལབ་དགོས་རེད། ད་གང་ལྟར་ཅིག་རགས་པའི་གནས་སྐབས་ཀྱི་ཆོས་དེ་གི་དེ་ཨ་ནི་འགྲེལ་བཤད་རྒྱབ་དུས་ག་ལ་ཁོ་དུམ་བུ་ཕྱེ་ནས་ཁོའི་ཆ་ཤས་སོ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 ་ཕྱེ་བྱས་ཨ་ནི་ང་ཚོ་ད་ལྟ་རྡུལ་ཕྲན་ཆ་མེད་འགྲོ་ཡོང་དུས་ག་ལ་རྟགས་གསལ་བཏང་ཡ་བྱས་པ་འདི་འདྲ་པོ་བཏང་གི་ཡོད་རེད། ད་དེ་ཁོ་ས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 ོ་དུམ་བུ་བཏང་ཨ་ནི། ད་འདུ་བྱེད་འདུག་ག་མཐར་ཐུག་ན་གཟུགས་ཅན་རེད་ཟེར་དགོས་རྒྱུ་མཚན་དེ་ལ་ཟེར་དགོས་རེད། ད་ཁོ་ཚོ་འདུག་ཟིན་བཙལ་ཡོང་བས་ན་ཐ་མ་ཐ་མ་དེ་ག་ད་གཟུགས་ཅན་མ་ཡིན་པའི་ཆོས་ཀྱི་ཐོག་འགྲེལ་བཤད་རྒྱབ་ས་རག་གི་མ་རེད། ད་དེ་ཡིན་དུས་ག་ད་འདི་གས་དེ་ང་རང་ཚོ་དཔེར་ན་འཇིག་རྟེན་ཐ་སྙད་ལ་བཤད་ག་འཇིག་རྟེན་ཐ་སྙད་མ་ཟད་ད་ང་རང་ཚོ་ནང་པའི་ནང་ལུགས་ལ་བཤད་པ་ཡིན་ནའི་ཀུན་རྫོབ་པའི་ཆོས་ལ་བཞག་དགོས་རེད་བ། ད་ཀུན་རྫོབ་པའི་ཆོས་ལ་བཞག་དགོས་རེད། དཔེར་ན་དོན་སྨྲ་སྡེ་གཉིས་ཀྱི་ལུགས་ལ་བཞག་བཞག་པ་ཡིན་ནའི་ད་ལྟ་འདི་མཛོད་འགྲེལ་ནང་ཡོད་པ། འོ་མ་དེ་རྫས་ཡོད། འོ་མ་དེ་བཏགས་ཡོད་བྱས། ཆུ་དེ་རྫས་ཡོད་ཡིན་པ། མཛོད་འགྲེལ་དེ་གནས་དགུ་པ་ན་ཡོད་རེད། དེ་ཚོ་དེ་ཁོ་རགས་པའི་གནས་སྐབས་ཀྱི་ཆོས་དེ་གའི་བཏགས་ཡོད་བཞག་ཁོ་དེ་མ་ཆ་ཤས་མར་སིམ་ཡོང་དུས་ག་ལ་ཕྲ་བའི་གནས་སྐབས་དེ་རྫས་ཡོད་བཞག་གི་འདུག་བ། དེ་རྡུལ་ཕྲན་ཕྲ་མོ་དང་དེ་གའི་རྫས་ཡོད་བཞག་གི་འདུག་བ། ད་མཛོད་ཀྱི་ད་དེ་དེ་ཉིད་བཤད་པའི་ག་ལ་ག་རེ་ཟ། གང་ལ་བཅོམ་དང་བློ་ཡིས་གཞན། བསལ་ན་འདི་བློ་མི་འཇོག་པ། བུམ་ཆུ་བཞིན། ད་དེ་ཚོ་དེ་བསམ་སྟངས་དང་གཅིག་པ་རེད་བ། ད་དེ་ཚོ་དེ་ཚན་རིག་བསམ་སྟངས་དང་གཅིག་པ་རེད། ཚན་རིག་དང་མངོན་པ་བསམ་སྟངས་དང་གཉིས་འདྲ་པོ་ཞེ་དྲག་རེད། དེ་ཁོ་རགས་པའི་གནས་སྐབས་ཀྱི་ཆོས་དེ་མར་ཆ་ཤས་སིལ་དུམ་བུ་སིལ་སིལ་སིལ་བྱས་མཐའ་མ་ཨ་ནི་རྫས་ཡོད་ཀྱི་ཆོས་ག་རེ་ཡོད་རེད་ལབ་དུས། ད་རྫས་ཡོད་ཆོས་དེ་ཁོ་ཚོའི་ལུགས་བྱས་ཡོང་དུས་ག་ལ་ད་རྫས་ཡོད་ཐ་སྙད་བྱེད་ཀྱི་མ་རེད་བ། ཁོ་རང་ཚོ་ད་ང་རང་ཚོ་ནང་པའི་ངོས་ནས་རྫས་ཡོད་ཐ་སྙད་བྱས་པ་ན་རྫས་ཡོད་ཀྱི་ཆོས་དེ་ལ་གཟུགས་ཅན་མ་གཏོགས་ལབ་ཀྱི་ཡོད་མ་རེད། ད་ཤེས་པ་འདི་གས་དེ་འགྲེལ་བཤད་རྒྱབ་དུས་ག་ལ་གཟུགས་ཅན་གྱི་རྣམ་འགྱུར་གྱི་ཐོག་ནས། ད་གཟུགས་ཅན་རྫས་ཡོད་ཆོས་དེ་གས་དེ་ཚུར་ཕར་ཚུར་རྩོམ་ཡོང་དུས་ག་ལ་རགས་པའི་གནས་སྐབས་གྲུབ་ཡོང་གི་རེད་བ། རགས་པའི་གནས་སྐབས་གྲུབ་ཡོང་དུས་ག་ལ་ནི་ཤེས་པ་དེ་ཨ་ནི་ཁོ་གཟུགས་ཅན་གྱི་ག་འདྲ་ག་འདྲ་སྲོག་ཡོད་མཁན་གྱི་རེད་བ། དེ་སྐྱེ་ལྡན་གྱི་ངོ་བོ། སྐྱེ་ལྡན་གྱི་ངོ་བོའི་གཟུགས་ཅན་གྱི་གནས་སྐབས་རགས་པའི་གནས་སྐབས་ལ་ཡང་ཨ་ནི་ཆ་རྐྱེན་མང་པོ་ཚང་ཡོང་དུས་ག་ལ་ཨ་ནི་ཤེས་པ་དེ་སླེབས་ཡོང་གི་རེད། ད་འདུག་སེ་འགྲེལ་བཤད་བྱེད། ད་ལྟ་ཡིན་ན་འདི་འགྲེལ་བཤད་ད་ཆ་ཚང་པོ་ད་ཡོད་མ་རེད། ད་ཡིན་ན་ཁོ་ཚོས་ཁས་ལེན་བྱས་དེ་འདྲ་ཞིག་ཐོག་ནས་བྱེད་དགོས་རེད་བ། ད་དཔེར་ན་དུས་འགྲོ་གི་ཡོད་ར་གི། ལགས་རེད། ད་དུས་སྐོར་ཁོ་ཚོས་འགྲེལ་བཤད་ཤོད་རྒྱུ་གི་ནང་ནས། ལགས་རེད། ད་དུས་དེ་སོང་ནས་ཁོ་ཚོ་གི་གཟུགས་ཅན་མ་ཡིན་པའི་ཆོས་འགྲོ་གི་འདོད་ཡོད་མ་རེད། དེ་གཟུགས་ཅན་མ་ཡིན་པའི་ཆོས་ལབ་ཡིན་ན་དུས་དེ་ཡང་འདི་མཐར་ཐུག་གི་ཆོས་ལ་བཞག་གི་མེད་པ། མཐར་ཐུག་གི་ཆོས་དེ་དུས་དེ་འཛམ་བུ་གླིང་ཆགས་དུས་ག་ལ་ཡ་སི་པེ་སི་དང་མཉམ་པོ་བྱུང་བ་རེད་ལབ་དེ་དགོས་རེད་བ། ད་དུས་དེ་ཡང་དེ་ཁོ་ཚོ་རྙོག་དྲ་ཚ་པོ་ཡོད་རེད། དེ་ང་ཚོའི་ལྡན་མིན་འདུ་བྱེད་ཟེར་ལབ་དུས་ག་ལ་ང་ཚོའི་ལྡན་མིན་འདུ་བྱེད་ལབ་པ་ནང་བཞིན་གྱི་ཁོ་ཚོ་ཁྱེད་དེ་སྡེ་ཚན་ལོགས་སུ་ཕྱེ་གི་ཡོད་མ་རེད་ཁོ་ཚོས། ད་འདུག་སེ་བལྟས་པས་ན་ལྡན་མིན་འདུ་བྱེད་འདྲ་པོ་ཆགས་པ་གང་ཤེས་ཅིག་ལ། ད་ཁོ་ཚོས་ཁྱད་ཆོས་བཞག་བསྡད་ཡ་དེ་མང་པོ་ཅིག་ང་ཚོ་ལྡན་མིན་འདུ་བྱེད་ཁོངས་གཏོགས་བཏང་དགོས་རེད་བ། ད་ཁོ་རང་ཚོས་དེ་ལྡན་མིན་འདུ་བྱེད་དང་གཟུགས་ཅན་དང་དེ་སྐད་ཤེས་ཀྱི་མ་རེད་བ། ད་དེ་ད་དུས་དང་ད་ནམ་མཁའ་དང་ཕྱོགས་དང་དེ་གས་དེ་ཁོ་འཛམ་བུ་གླིང་གཅིག་ཆགས་ཡོང་དུས་ག་ལ་ཨ་ནི་གཞི་ནས་མཉམ་པོ་བྱུང་བ་རེད་ཟེར་ལབ་བསྡད་ཀྱི་ཡོད་རེད་བ། ད་དེ་ཚོ་རྙོག་དྲ་ཚ་པོ་ཡོད་རེད། དེ་ག་ད་མཐར་ཐུག་ཡོང་དུས་ག་ལ། བཙལ་ནས་ད་མཐར་ཐུག་རྙེད་རྒྱུ་ཡོད་པའི་རྫས་ཡོད་ཆོས་དེ་ལ་ད་གཟུགས་ཅན་མ་གཏོགས་ཡོད་མ་རེད། ད་དེ་རེད། ད་ཁོ་ད་ལྟའི་གནས་སྐབས་ལ་ད་ང་རང་ཚོ་ཡིན་ན་འཚོལ་ཡོང་དུས་ག་ལ་ཤེས་པ་གའི་རྫས་ཡོད་བཞག་དགོས་རེད་བ། ད་ག་ད་གཅིག་ག་ད་ཤེས་པ་དང་གཟུགས་གཉིས་པོ་དེ་གཅིག་ཕན་ཚུན་གཅིག་གིས་གཅིག་ལ་ལྷན་ཅིག་བྱེད་རྐྱེན་བྱས་པ་ཡིན་ནའི་ཁོ་གཉིས་ཀྱི་ལམ་ཁ་དེ་རྦད་ཁ་ཁ་བཞག་དགོས་རེད་བ། ད་ཇི་ཙམ་ཕྲ་རུ་ཕྱིན་པ་ཡིན་ནའི་ཁོ་གཟུགས་ཤེས་གཉིས་ཀ་འདྲེས་ཀྱི་རེད། ཇི་ཙམ་རགས་རུ་ཕྱིན་པ་ཡིན་ནའི་གཟུགས་ཤེས་གཉིས་ཀ་བཞག་དགོས་ཀྱི་རེད་བ། ང་རང་ཚོ་ནང་པའི་ལུགས་བྱས་པ་ན་ད་ཁོ་ཚོ་ཕྲ་མོའི་གནས་སྐབས་སླེབས་ཡོང་དུས་ག་ལ་ནི་ཤེས་པ་དེ་བརླག་འགྲོ་གི་རེད། ད་དེ་རེད། ད་ཡང་བསྐྱར་ཡང་ཅིག་ཞིག་ཆོག་ཅེས་དེ་ནས་དེ་ཅི་ཡོང་བ། ད་འཇིག་རྟེན་གྱི་ཆགས་ཚུལ་དེའི་སྐོར་ལ་ད་ང་ཚོ་ཅིག་མི་མཐུན་མཁན་མང་པོ་ཅིག་ཆགས་བསྡད་ཡོད་རེད། དེའི་སྐོར་ལ་ད་མང་པོ་ཅིག་མངོན་པ་ནས་བཤད་ཚུལ་དང་ཨ་ནི་དུས་འཁོར་ནས་བཤད་ཚུལ་དེ་ཚོ་འདི་ད་དེའི་ཚེ་ཁོ་ཡུལ་ལུགས་ཡུལ་དུས་ཀྱི་མི་དེ་ཚོ་གི་འདོད་པ་ལ་ལྟོས་རེད་ཟེར་མཁན་འདྲ་བོ་ད་མང་པོ་ཅིག་གསུངས་བསྡད་ཡོད་རེད། ད་དེ་གང་གཙོ་བོ་ཅིག་བཅུད་ཀྱི་སེམས་ཅན་གྲུབ་ཚུལ་དེ། ལགས་རེད། བཅུད་ཀྱི་སེམས་ཅན་གྲུབ་ཚུལ་དེ་ད་ཚན་རིག་པའི་བཤད་ཚུལ་དང་ནང་པའི་བཤད་ཚུལ་གཉིས་འདི་ཏོག་ཙམ་རྦད་དེ་མི་འདྲ་མཁན་འདྲ་བོ་ཅིག་ག་རེ་ཟེར་ན་ཚན་རིག་པ་ཁོང་ཚོ་གིས་དེ་ནི་དང་པོ་ཅིག་འབུ་སྲིན་ཕྲ་མོ་ནས་དེ་ནི་ཡར་ཡར་ཡར་ཅིག་དེ་འདྲའི་དེ་ནི་པར་དུ་སྤེལ་དགོས་འདྲ་བོ་དེ་འདྲ་ཡར་གྲུབ་ནས་དེ་ནི་མི་ཡི་གྲུབ་ཟེར་འདྲ་བོ་ཅིག་ལགས་རེད། གསུངས་ཀྱི་ཡོད་རེད་བ། དེ་ང་ཚོ་ནང་པ་བྱས་ན་ད་དང་པོ་སྔོན་ལ་ནས་དེ་ནི་ཞི་བ་ཅིག་ཡག་པོ་ཡོད་བསྡད་པ་དེ་དེ་ནི་མར་ད་ལྟ་སྡུག་རུ་འགྲོ་བ་ལོག་ཡོད་རེད་ཟེར་འདྲ་བོ་ཅིག་ཚན་རིག་པ་ཁོང་ཚོ་ཡར་རུ་འགྲོ་བ་ཡོད་ཟེར་འདྲ་བོ་ཅིག་གསུངས་བསྡད་ན་ད་དེ་ལགས་རེད། བར་དུ་དེ་ལ་དེ་ནི་ང་ཚོ་གི་འགྲེལ་བཤད་ག་འདྲ་སེ་ཅིག་རྒྱག་དགོས་ཀྱི་ཡིན་ན། ད་དེ་ཚོ་ཏོག་ཙམ་རྙོག་དྲ་ཚ་པོ་རེད་ཤག་དཔེར་ན་ད་ངས་ཐལ་འགྱུར་བའི་ལྟ་བ་དེ་དཔེ་སྙིང་རྗེ་པོ་མཐོང་གི་རེད། ཐལ་འགྱུར་བའི་ལྟ་བ་དེ་ད་ལྟ་དེ་དགོངས་པ་རབ་གསལ་ནང་ལུང་ཅིག་དྲངས་ཡོད་པ། འཇིག་རྟེན་ང་དང་རྩོད་ཀྱིས། ང་འཇིག་རྟེན་དང་མི་རྩོད། འཇིག་རྟེན་ན་གང་ཡོད་པར་སྨྲ་བ་དེ་ང་ཡང་ཡོད་པར་སྨྲ་བ་ཡིན། འཇིག་རྟེན་ན་གང་མེད་པར་སྨྲ་བ་དེ་ང་ཡང་མེད་པར་སྨྲ་བ་ཟེར་དེ། དེ་ངས་འདུག་སེ་བལྟས་ད་ཡང་དེ་ང་རང་སྒེར་གྱི་བསམ་ཚུལ་རེད་ད། དེ་ཐལ་འགྱུར་བའི་ལུགས་ལ་ཡ། ད་དབུ་མ་ཐལ་འགྱུར་བའི་འགྲོ་སྟངས་བྱས་པ་ད་དཔལ་ལྡན་གང་ལྟར་མགོན་པོ་ཀླུ་སྒྲུབ་ཀྱིས་ཕྱོགས་གཅིག་པ་བཞག་དགོས་ཡོད་རེད། གཅིག་ སེམས་ཁྲལ་བྱེད་ས་དེ་གཙོ་བོ་ཞེན་པ་བཀག་ཡ་སྒང་ལ་ཡ། ཅིག་ང་ཚོ་དཀའ་ངལ་འཕྲད་ས་མང་པོ་ཅིག་ཞེན་པའི་སྒང་སླེབས་ཡོང་དུས་ག་ལ་བདེན་འཛིན་མཚན་འཛིན་དང་བདེན་འཛིན་འདི་རྩལ་འདོན་བྱས་ནས་བཀག་ད་བཀག་པའི་ཤུལ་ལ་ཡ་ཡོད་མ་ཡོད་ཟེར་མཁན་དེ་ཁོ་ག་རེ་ཡོད་པ་དེ་ལྷག་ག་རེ་ལྷག་པ་དེ་ཡོད་དེ་རེད་བ། ད་འོ་ན་དེ་ཡོད་ཡས་དེ་ག་རེ་ག་འདྲས་ཡོད་རེད་ཟེར་ལབ་སོང་ན། ད་འདི་ནི་ག་འདྲས་ཡོད་མ་ཡོད་ཟེར། དེ་ཚེ་དེ་དུས་ཀྱི་འཇིག་རྟེན་གྱི་ཐུན་མོང་བའི་ཤེས་བྱ། ཁོ་རའི་སྒང་བཞག་བཞག་ན། དེ་ད་དེ་ཡིན་ཙང་དེ་ང་ཚོའི་ཞུ་ཚོགས་མ་རེད་ཟེར་ཞིག་དེ་ཙང་ངས་འདིའི་གི་ཐོག་ནས་ལེགས་ཆ་ལེན་བྱས། ད་ལྟ་ང་རང་ཚོས་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ཕྱེ་དགོས་རེད་བ། དོན་དམ་བདེན་པའི་སྒང་སླེབས་ཡོང་དུས་ག་ལ་དབུ་མ་པ་རང་གི་འགྲོ་སྟངས་བྱས། ད་ཀུན་རྫོབ་བདེན་པའི་སྒང་སླེབས་ཡོང་དུས་ག་ལ་ད་ཐ་སྙད་དུ་ཆོས་ཡོད་དང་ཡོད་མ་ཡོད་དང་ག་འདྲས་ཡོད་དང་ཡོད་མ་ཡོད་ཟེར་ཡིན་ཏེ། ནི་ཕྱི་ཏུ་ཏུ་གི་ཚན་རིག་པ་ལ་མགོ་བཏགས་བཏགས་བཞག་གི་ན། ད་འཇིག་རྟེན་ད་ནི་འདི་འཇིག་རྟེན་ཆགས་སྟངས་རེད། སྐྱེ་ལྡན་གྱི་དངོས་པོ་བྱུང་སྟངས་རེད། སྲོག་ཆགས་བྱུང་སྟངས་རེད། དེ་གི་དེ་ཁོ་གནས་ཚུལ་ནང་ལོགས་ཀྱི་གནས་ཚུལ་ཞིབ་ད་སྒྲུང་དང་མ་སོང་ནས་ཞིབ་ཚགས་པོ་བཤད་དགོས་རེད་བ། ད་འདིའི་སྒྲུང་འདི་མང་ཆེ་ཁོ་དེ་ཚེ་དེ་དུས་ཀྱི་འཇིག་རྟེན་གྱི་ཐོག་ལ་ཡ་ཤེས་བྱ་ཚད་མཐོ་ཤོས་ག་རེ་ཡོད་ནས་ཁོའི་སྒྲུང་དེ་ཚུར་ལེན་བཞག་གི་ན་ད་འགལ་གི་མི་འདུག་ན་རེད་བ། ད་དཔེར་ན་གཟུགས་ཅན་ཡང་ཤེས་པ་གཟུགས་ཅན་བཞག་ཡ་དེ་ཚོ་དེ་རྙོག་དྲ་ཆེན་པོ་རེད་བ། ད་འདི་མེད་པ་ཤེས་པ་གཟུགས་ཅན་དེ་ཚན་རིག་པས་བཤད་བཞག་རེད་མ་གཏོགས་ཚན་རིག་པ་འདི་ཚན་རིག་གི་སྐད་ཆ་མ་རེད་བ། གང་ཚེ་ད་ལྟའི་ཆ་ལ་ཁོ་ཚོ་དེར་སྒྲུབ་བྱེད་ག་གེ་མེད་པ། ཁོ་ཡིད་ཆེས་བྱེད་ཡ་ཙམ་རེད་མ་གཏོགས། དེ་ཚེ་ངས་འདི་ད་ལྟ་ནང་པའི་གཞུང་ནས་བཤད་བཞག་པའི་གི་སྲོག་ཆགས་བྱུང་སྟངས་འདི་བཅུད་ཀྱི་སེམས་ཅན་བྱུང་སྟངས་འདི་ཐོག་མར་གང་ལྟར་ལྷ་ཡུལ་ནས་མར་ཡོང་། ཨ་ནི་རྫོགས་ལྡན་གྱི་བསྐལ་པ་ནས་སྡུག་རུ་སྡུག་རུ་འགྲོ་ཡ་དེ་ནང་པ་ཙམ་མ་རེད། ད་འདི་ཧིན་དུ་དཔེ་ཆ་ནང་ལ་ད་ག་རེད་འདུག་ཁོ་ཚོས་བསྐལ་པ་བཞི་བཤད་བྱས་ད་དེང་སང་དུས་ཚོད་དེ་ཀ་ལི་ཡུ་ག་ཟེར་ལབ་དགོས་རེད། ད་གང་ལྟར་འདི་རྩོད་ལྡན་གྱི་དུས་རེད་བ། རྩོད་ལྡན་གྱི་དུས་དེ་གི་དེ་ཁོ་ཧིན་དུ་དཔེ་ཆ་ནང་ལ་འདུག་བ། ད་དེ་ཚོ་དེའི་དུས་ཀྱི་ཁོ་རྒྱ་གར་གྱི་སྤྱི་ཡོངས་ཀྱི་བཤད་སྟངས་ཀྱི་ཅིག་རེད་འདུག་བ། ད་དེ་ཚུར་འཁྱེར་ཡོང་པ་ཡིན་ཙང་རེད་མ་གཏོགས་ཡིན་གཅིག་མིན་གཅིག་ནང་པ་རང་གི་དེ་ད་ག་རང་ཡིན་དགོས་ཀྱི་རེད་ཟེར་བྱས། དེ་ཚོ་དེ་སྐྱབས་མགོན་རིན་པོ་ཆེ་ཡང་སེ་ཡང་སེ་གསུང་གི་འདུག་ད་ནང་པའི་ཐུན་མོང་མ་ཡིན་པའི་གི་ལྟ་གྲུབ་ཀྱི་གནད། དཔེར་ན་བདེན་བཞི་དང་། བདེན་པ་གཉིས་དང་། བདག་མེད་པའི་གནས་ཚུལ་དང་། སྟོང་པ་ཉིད་ཀྱི་གནས་ཚུལ་འདི་ཚོ་ལ་འགྱུར་བ་ཙམ་འགྲོ་ཡ་ཡོད་མ་རེད། དེ་ཚོ་ལ་འགྱུར་བ་ཙམ་འགྲོ་ཡ་ཡོད་མ་རེད། ད་དེ་མིན་གྱི་ཅིག་འཇིག་རྟེན་ཆགས་སྟངས་རེད། ད་མངོན་པ་ནས་བཤད་པའི་འཇིག་རྟེན་གྱི་བཀོད་པ་རེད། དབྱིབས་རེད། དེ་ཚད་རེད། དེ་གྱིས་དེ་ལ་ཡ་ཏན་ཏན་ཁོ་ག་ད་ཅིག་དངོས་མཐོང་གི་ཆོས་ལ་བཤད་པ་རྒྱབ་དགོས་རེད་བ། ད་དངོས་མཐོང་གི་ཆོས་ལ་བཤད་པ་རྒྱབ་བཞག་པ་དེ་ལ་ཡ་ཨ་ནི་ཁོ་དངོས་མཐོང་གི་ཆོས་ཀྱི་ཚད་འཇལ་བྱས་བཤད་པ་ག་ཚོད་ཟབ་པ་འདུག་ནས་ཁོ་ཁས་ལེན་རྒྱུ་རེད་མ་གཏོགས། ཅིག་དཔེ་ཆ་ནས་བཤད་པ་དེ་ཁས་ལེན་ཡ་འགྲོ་ཡ་མི་འདུག་བ། དེ་ཚོ་དེ་ངས་འདི་ཨུ་ཚུགས་རྒྱབ་བྱས་ཁོ་ནང་འགལ་མེད་པ་ཅིག་བཟོ་དགོས་ཀྱི་ཨ་ཡོད་དྲན་གྱི་ཡོད་རེད། དེ་ཚེ་ངས་དེ་ང་རང་ལངས་ཕྱོགས་དེར་ད་ཡང་དེ་ངས་དེ་སྒྲུང་ནང་ལོགས་ཞིབ་ཚགས་པོའི་སྒྲུང་དེ་ཁོ་དེ་ཚེ་དེ་དུས་ཀྱི་ཚད་མཐོ་བཤད་པ་ཚད་མཐོ་ཤོས་ག་རེ་ཡིན་ནས་ཁོ་ལེན་བཞག་གི་ན་ཁོ་ལ་ནང་འགལ་ཨ་ཡོད་བསམ་གོ་ད་དེ།